ཨོ་ཡ། ད་ཁ་སང་ཞོ་གསར་ལས་གསུང་ཚུལ་དེ་སླེབས་སོང་། ད་ཞོ་གསར་ལས་བཤད་པའི་ཚུལ་དེ་ལ་ཨ་ནི་སྒྲོ་སྐུར་དུ་ལྟ་བའི་ཚུལ་དང་དེ་ཉིད་ཇི་ལྟར་འགོག་པའི་ཚུལ་གཉིས་འདུག་ད་ཞོ་གསར་ལས་གསུངས་པའི་སྒྲོ་འདོགས་དང་སྐུར་འདེབས་ངོས་བཟུང་བ། ཨ་ནི་སྒྲོ་འདོགས་དང་སྐུར་འདེབས་ནི་ཇི་ལྟ་བར་བཀག་པའི་ཚུལ་ཟེར་རྩ་བའི་ས་བཅད་གཉིས་བྱས། ད་ཞོ་གསར་ནས་གསུང་ཡག་གི་སྒྲོ་འདོགས་ག་རེ་ག་རེ་རེད་ཟེར་ན། ད་གཟུགས་ནས་རྣམ་ཤེས་བར་ཆོས་ཐམས་ཅད་གཟུགས་གཟུགས་ཞེས་མིང་བརྗོད་པའི་བརྗོད་གཞི། རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ། ད་ག་ནང་བཞིན་གཟུགས་སོ། གཟུགས་སོ་ཞེས་ཐ་སྙད་འདོགས་པའི་གདགས་གཞི། གཟུགས་སོགས་ཐ་སྙད་འདོགས་པའི་གཞིར་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ། ད་དེ་ཞོ་གསར་ནས་གསུངས་པའི་ཞོ་གསར་དངོས་བསྟན་གྱི་སྒྲོ་འདོགས་དེ་རེད་ད། གཟུགས་སོགས་མིང་བརྗོད་པའི་བརྗོད་གཞི་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་དེ་གཅིག་དང་མིང་གི་ཆ་ནས། གཟུགས་སོ་ཞེས་ཐ་སྙད་འདོགས་པའི་གདགས་གཞི་གི་ཆ་ནས་དེ་དག་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་གཉིས་པོ་དེ། ཞོ་གསར་དངོས་བསྟན་གྱི་སྒྲོ་འདོགས་དེ་དེ་ཆགས་ཀྱི་ཡོད་རེད། ད་དེ་འདྲའི་ཐ་སྙད་འདོགས་ས་གི་གདགས་གཞི། ཨ་ནི་མིང་དུ་རྟོག་པས་ཐ་སྙད་འདོགས་པའི་གི་གདགས་གཞི་གི་གཞན་དབང་དེ། གདགས་གཞི་གཞན་དབང་། གདགས་གཞི་གཞན་དབང་དེ་ཨ་ནི་དོན་དམ་པར་མ་གྲུབ་པར་འཛིན་པ་དེ། གདགས་གཞི་གཞན་དབང་དེ་ལུང་དེ་ལ་བདེན་པར་གྲུབ་པ་དང་དོན་དམ་པར་གྲུབ་དེ་རེད་བ། དེ་འདྲའི་གདགས་གཞི་གཞན་དབང་དེ་དོན་དམ་པར་མ་གྲུབ་པར་འཛིན་པའི་འཛིན་པ་དེ་ད་ཞོ་གསར་དངོས་བསྟན་གྱི་སྐུར་འདེབས་རེད། ཞོ་གསར་དངོས་བསྟན་གྱི་སྒྲོ་འདོགས་དང་སྐུར་འདེབས་ཟེར་ངོས་ཟིན་ཡ་དེ་རེད་ད། སྒྲོ་འདོགས་ངོས་ཟིན་ཡ་དེ་རེད། སྐུར་འདེབས་ངོས་ཟིན་ཡ་དེ་རེད། སྒྲོ་འདོགས་དང་སྐུར་འདེབས་ངོས་ཟིན་ཡ་དེ་གཉིས་རེད། ད་དེ་གཉིས་ངོས་འཛིན་བཟོ་ནས་ཨ་ནི་དེ་གཉིས་ཞིབ་ཚགས་པོའི་ཐོག་ནས་མར་བཀག་གི་ཡོད་རེད་བ། དེ་འདྲའི་གི་སྒྲོ་འདོགས་དེ་ལུང་དེའི་ཆོས་ཀྱི་བདག་འཛིན། དེའི་ཞེན་ཡུལ་མེད་པ་དེ་ཆོས་ཀྱི་བདག་མེད་པའི་ཨ་ནི་ཆོས་ཀྱི་བདག་མེད་ཕྲ་མོ། དེ་འདྲའི་གི་འཛིན་པ་གཉིས་པོ་དེ་ཆོས་ཀྱི་བདག་འཛིན་ཡིན་པ་དེ་དེའི་ཞེན་ཡུལ་མེད་པ་ཆོས་ཀྱི་བདག་མེད་གཏན་ལ་ཕབ་ཐུབ། གཏན་ལ་ཕབ་མ་ཐུབ་ན། ཨ་ནི་སེམས་ཙམ་པའི་ལུགས་ཀྱི་ཆོས་ཀྱི་བདག་འཛིན་དེ་ཆོས་ཀྱི་བདག་མེད་ཐག་ཆོད་པ་མི་ཤེས་ཟེར་རྗེ་བླ་མས་ཐག་བཅད་པ་རེད་བ། ཨ་ནི་རྗེ་རིན་པོ་ཆེས་སེམས་ཙམ་པའི་ལྟ་བའི་གི་ཆ་ནས་གང་ཞིག་ཤེས་དེ་སུ་ཤེས་ཡང་ཨ་ནི་དེ་རེད། ལྟ་བའི་ཆ་ནས། གང་ཡིན་ཟེར་ན་རྗེ་རིན་པོ་ཆེ་གི་གང་གི་གང་ཅི་ཞིག་གི་མཁས་པ་སྔ་མ་དེ་ཀྱི་སེམས་ཙམ་པའི་ལུགས་ལ་གཟུགས་སོགས་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་དང་། ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་དེ་ཆོས་ཀྱི་བདག་མེད་པའི་གནས་ལུགས་མཐར་ཐུག་དེ་ཡོངས་གྲགས་ཀྱི་སྟེང་ནས་གཏན་ལ་ཕབ་ཡོད་རེད་མ་གཏོགས། དེའི་སྟེང་དུ་གཟུགས་སོགས་རང་མཚན་རྟོགས་པའི་གཞལ་བྱ་རང་གི་མཚན་ཉིད་གྲུབ་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་ཡིན་པ་དང་། དེའི་ཞེན་ཡུལ་མེད་པ་ཆོས་ཀྱི་བདག་མེད་ཡིན་པ་དེ། ད་རྣལ་འབྱོར་པ་རེ་ཟུང་ཡོང་སྲིད་པ་རེད་མ་གཏོགས་ཡོངས་ཁྱབ་ཀྱི་སྟེང་ནས། ད་དེ་ཁྱབ་སྤེལ་བཏང་མཁན་དེ་རྗེ་རིན་པོ་ཆེ་ཆགས་བསྡད་ཡོད་ཙང་། རྗེ་རིན་པོ་ཆེ་སེམས་ཙམ་པའི་ལྟ་བའི་ཆ་ནས་ཤེས་དེ་སུ་ཤེས་ཀྱི་དེ་རེད་བ། དེ་འདྲའི་རྗེ་གི་གསུང་དེ་ཡ་དེ་ཡང་གཙོ་བོ་དེ་འཕགས་པ་ཐོགས་མེད་ཞོ་གསར་དང་། ཟླ་བ་དང་། དེ་གཉིས་ཀྱི་ཡང་གཏུགས་ས་མདོ་སྡེ་དགོངས་འགྲེལ་ལ་གཏུགས་ནས་དེ་དག་གི་ལུང་དེ་ནས་ཤེས་བྱའི་ལུང་དེ་དག་ལ་བརྟེན་ནས་རིགས་པས་གཏན་ལ་ཕབ་རེད་བ། འོ་དེ་འདྲ་ཞིག་རེད། ད་དེ་རེད། ད་ཞོ་གསར་ལ་གསུང་ཡ་དེ་རེད་ད། དང་པོ་སྒྲོ་སྐུར་དུ་ལྟ་སྟངས་དེ། ཞོ་གསར་ལས། ཇི་ལྟར་ཡོད་ཅེ་ན། ཡོད་པ་མ་ཡིན་པ་ལ་སྒྲོ་བཏགས་པས་ལེགས་པར་མ་བསམས་པ་སྤོང་བ་དང་། ཡང་དག་པ་ལ་སྐུར་བ་བཏབ་པས་ལེགས་པར་མ་བསམས་པ་སྤོང་བ་ཡོད་དོ་ཟེར་ན། ད་དེ་མདོ་ནང་བཞིན་དེ་རེད། ཆོས་ཐམས་ཅད་ག་རེ་ཟ། ཐམས་ཅད་ཡོད་པ་ནི་ཡོད་པ་མ་ཡིན། ཐམས་ཅད་མེད་པ་ནི་མེད་པ་མ་ཡིན་ཟེར། ད་ཐམས་ཅད་ནི་ཐམས་ཅད་དུ་ཡོད་པ་མ་རེད། ཐམས་ཅད་དུ་ཐམས་ཅད་དུ་ཡང་མེད་པ་ཡང་མ་རེད་ཡིན་ཟེར། ད་ཐམས་ཅད་ནི་ཐམས་ཅད་དུ་ཡོད་པ་མ་ཡིན། ཐམས་ཅད་དུ་ཐམས་ཅད་ནི་མེད་པ་མ་ཡིན། དེ་ལ་ཡོད་ཚུལ་དེ་ག་འདྲ་ན་ཡོད་རེད་ཟེར། ཇི་ལྟར་ཡོད་ཅེ་ན་ཟེར། འོ་དེ། ཐམས་ཅད་ནི་ཐམས་ཅད་དུ་ཡོད་པ་ཡང་མ་རེད། ཐམས་ཅད་ནི་ཐམས་ཅད་དུ་མེད་པ་ཡང་མ་ཡིན་ཟེར། ད་ཐམས་ཅད་ནི་ཐམས་ཅད་ཡོད་པ་མ་ཡིན། ཐམས་ཅད་ནི་ཐམས་ཅད་ནི་མེད་པ་མ་ཡིན་ན་ཡོད་ཚུལ་དེ་ཇི་ལྟར་ཡོད་ཅེ་ན་ཟེར། ཡོད་ཚུལ་དེ་ཇི་ལྟར་ཡོད་ཅེ་ན་ཟེར་ནས། དེ་འདྲ་བྱས་ནས། དགོངས་པ་འགྲེལ་སྟངས་བྱས་ར། སྤྱིར་བཏང་ཞོ་གསར་འདི་སེར་བྱེས་མཁས་སྙན་གྲྭ་ཚང་ཆོས་ར་དབུ་འབྱེད་ཀྱི་མཛད་སྒོའི་སྐབས་ལ་གོང་ས་མཆོག་གིས་ཞོ་གསར་གྱི་དེ་འདྲའི་ལུང་གནང་བ་རེད། སྐབས་དེ་དུས་ཀྱི་ཞོ་གསར་གྱི་ཤོག་ལྡེབ་ཀྱི་འགན་བརྒྱབ་ཡོད། དེ་ཡིན་ན་ཤོག་གྲངས་50་ནང་ལ་འདུག་ཞོ་གསར་ད་ལྟ་གི་ཚིག་དེ། ཞོ་གསར་རང་ལ་གཟིགས་ཐུབ་ན་ཡག་པོ་ཡོད་ར། ཞོ་གསར་གྱི་མགོ་ལ་དེ་འདྲ་ཞིག་གསུངས་ཡོད་རེད། ད་ཐམས་ཅད་ནི་ཐམས་ཅད་ཡོད་པར་ལྟ་བ་དེ། ཐམས་ཅད་ནི་ཐམས་ཅད་ནི་ཡོད་པར་ལྟ་བ་དེ་སྒྲོ་འདོགས་ཀྱི་མཐའ། ཐམས་ཅད་ནི་ཐམས་ཅད་དུ་ཡོད་པ་དེ་སྒྲོ་འདོགས་ཀྱི་མཐའ། དེ་ཡོད་པར་འཛིན་རེད། སྒྲོ་འདོགས་འཛིན། སྒྲོ་འདོགས་སུ་རེད། ཐམས་ཅད་ནི་ཐམས་ཅད་དུ་མེད་པ་དེ་སྐུར་འདེབས་ཀྱི་མཐའ། མེད་པར་ལྟ་གི་རེད་ལ། ཨ་ནི་ག་རེ་ཡོད། སྐུར་འདེབས་ལྟ་འགྲོ་གི་རེད། དེ་འདྲ་ཡིན་ཙང་ཡང་དྲང་ངེས་འགྲེལ་བ་འགའ་ཞིག་ག་རེ་ཟེར་ནས། སྒྲོ་འདོགས་ཀྱི་མཐའ་དང་ སྐུར་འདེབས་ཀྱི་མཐའ་གཉིས་སྤོང་ཚུལ་དེ་ཇི་ལྟར་ཡིན་ཅེ་ན་ཟེར་ནས། དེ་འདྲ་བྱས་ནས་འདི་མཚམས་བཞག་སྟངས་ཡོད་རེད། སྒྲོ་འདོགས་ཀྱི་མཐའ་དང་སྐུར་འདེབས་ཀྱི་མཐའ་གཉིས་སྤོང་བའི་ཚུལ། མཐའ་གཉིས་སྤོང་ཚུལ་ཇི་ལྟར་ཡིན་ཅེ་ན་ཟེར་ནས། དེ་འདྲ་བྱས་ནས་ཡང་མཚམས་བཞག་སྟངས་ཡོད་རེད། དེ་ཡང་འགྲིག་པ་རེད། སྒྲོ་འདོགས་དང་སྐུར་འདེབས་གཉིས་ཇི་ལྟར་ཡིན་ཅེ་ན་ཟེར་ནས་ཡང་དེ་འདྲ་བྱས་ན་ཡང་ཡུལ་ཅན་གྱི་ཆ་ནས་བྲིས་པ་རེད། མཐའ་གཉིས་སྤོང་ཚུལ་ཇི་ལྟར་ཡིན་ཅེ་ན་ཟེར་ནས་དམིགས་པ་ཡུལ་གྱི་ཆ་ནས་བྲིས་རེད། སྒྲོ་སྐུར་དང་སྐུར་འདེབས་ཇི་ལྟར་སྤོང་ཚུལ་ཡིན་ཅེ་ན་ཟེར་ཡིན་ཏེ་ཡུལ་ཅན་བློ་ཡི་ཆ་ནས་བྲིས་རེད། ད་ཡུལ་དང་ཡུལ་ཅན་གྱི་ལྡོག་ཆ་བཞག་པ་མ་གཏོགས་དོན་ལ་གོ་བ་གཅིག་པ་ཆགས་ཏེ། ད་ངས་ད་ལྟ་དྲང་ངེས་ལྟ་བསྡད་ཡ་དེ། གོང་ས་མཆོག་སེར་སྨད་གྲྭ་ཚང་གི་གཙུག་ལག་ཁང་གསར་པ་དབུ་འབྱེད་ཀྱི་སྐབས་སུ་ཨ་ནི་སྐབས་དེ་དུས་གོང་ས་མཆོག་གིས་དྲང་ངེས་ལེགས་བཤད་སྙིང་པོ་བཤད་ཁྲིད་ཞིབ་ཚགས་པོ་གནང་བ་རེད། ཕྱི་ལོ་2002་ཀྱི་ལོར། སྐབས་དེ་དུས་ཨ་ནི་དྲང་ངེས་བཤད་ཁྲིད་གནང་བའི་སྐབས་ཀྱི་ཤོག་ལྡེབ། དྲང་ངེས་ཀྱི་ད་ག་རེ་ཟེར་དཔེ་ཆ་དྲ་མོ་ལ་འགེལ་རྒྱག་རྒྱག་ས་ཞིག་རེད། ངས་ད་ལྟ་དྲང་ངེས་ལྟ་བསྡད་ཡ་དེའི་ཤོག་ལྡེབ་དེ་རེད། དེ་དུས་གོང་ས་མཆོག་གིས་ཇི་ལྟར་ཡིན་ཅེ་ན་ཟེར་གྱི་དེ་ག་འདྲ་ཨ་ནི་ཅིག་འགྲེལ་བཤད་གནང་སོང་ཟེར་ན། མཐའ་གཉིས་སྤོང་བའི་ཨ་མ་དེ། མཐའ་གཉིས་སྤོང་བའི་གི་ཨ་མ་དེ་ཇི་ལྟར་ཡིན་ཅེ་ན་ཟེར་ནས་ཨ་ནི་གོང་ས་མཆོག་གིས་དེ་འདྲ་བྱས་ནས་འདིར་མཚམས་བཞག་སོང་། ད་གང་ལྟར་གྱི་དེ་གྱི་ལྡོག་ཆ་ནས་བཞག་སྟངས་ཤིག་མ་གཏོགས་འདྲ་བོ་ན་ཅི་རེད། གོང་ས་མཆོག་གིས་མཐའ་གཉིས་སྤོང་བའི་ཨ་མ་དེ་ཇི་ལྟར་ཡིན་ཅེ་ན་ཟེར་དུ་བོ་ཟེར་བྱས་ནས་འགྲེལ་བཤད་གནང་སོང་། དྲང་ངེས་འགྲེལ་བ་ལ་ལ་ནང་ལོགས་ལ་མཐའ་གཉིས་སྤོང་ཚུལ་ཇི་ལྟར་ཡིན་ཅེ་ན་ཟེར་ཡུལ་གྱི་ཆ་ནས་བྲིས་རེད། འགའ་ཞིག་གིས་སྒྲོ་འདོགས་དང་སྐུར་འདེབས་སྤོང་ཚུལ་ཇི་ལྟར་ཡིན་ཅེ་ན་ཟེར་ཡུལ་ཅན་གྱི་ཆ་ནས་བྲིས་པ་རེད། ཞོ་གསར་ཁོ་རང་རང་གི་ཚིག་འདི་དེ་མ་ཐག་ཏུ་ཞོ་གསར་ཁོ་རང་རང་གི་ཚིག་ནང་ལ་ག་རེ་ཡོད་རེད་ཟེར་ན། ད་ངས་ཚིག་དེ་མ་ཅིག་ཤོད་ཡིན་རོགས། ངས་འདི་ཚིག་ཟིན་བྲིས་རྒྱག་བཞིན་འདུག་དེ་ལྟ་ན་ཆོས་ཐམས་ཅད་ཀྱི་ངོ་བོ་ནི་ཇི་ལྟར་བརྗོད་པ་དེ་བཞིན་དུ་ཡོད་པར་མི་འགྱུར་ལ། ཐམས་ཅད་དུ་ཐམས་ཅད་དུ་མེད་པ་ཡང་མ་ཡིན་ནོ། དེ་ལྟར་དེ་དེ་ལྟར་ཡོད་པ་ཡང་མ་ཡིན། ཐམས་ཅད་དུ་ཐམས་ཅད་དུ་མེད་པ་ཡང་མ་ཡིན་ན་ཇི་ལྟར་ཡིན་ཅེ་ན་ཟེར། དེ་ལས་ད་ཚིག་འོག་མ་དེ་དེ་འདྲ་བྱས་ནས་ཞོ་གསར་ཁོ་རང་གི་ཚིག་དེ་རེད། ད་ཇི་མ་ཇི་བཞིན། དེ་ནས་ཡིན་ཙང་ངས་ད་གིན་གོང་དུ་བཤད་པ་ནང་བཞིན། ཐམས་ཅད་ནས་ཐམས་ཅད་ནས་ཡོད་པ་ཡང་མ་རེད། ཐམས་ཅད་ནས་ཐམས་ཅད་དུ་མེད་པ་ཡང་མ་ཡིན་གསུངས་རེད་བ། ད་ཐམས་ཅད་དུ་ཐམས་ཅད་ནས་ཐམས་ཅད་དུ་ཡོད་པ་མ་ཡིན། ཐམས་ཅད་ནས་ཐམས་ཅད་དུ་མེད་པ་མ་ཡིན་ན་ཡོད་ཚུལ་དེ་ག་འདྲ་རེད། ཞོ་གསར་ཁོ་རང་ཚིག་ཟིན་ནང་བཞིན་བཟོ་ན་དེ་འདྲ་ཞིག་རེད། དོན་ལ་ད་གིན་དེ་ཅིག་འགལ་བ་ཞིག་རང་ཡོད་མ་རེད། ཇི་ལྟར་ཡིན་ཅེ་ན་ཟེར་ན། དེ་ནས་ཐམས་ཅད་ནས་ཐམས་ཅད་ཡོད་པ་མ་ཡིན་པ་ལ་ཨ་ནི་ཡོད་པ་ཡིན་གསུངས་བཞག་ན་ཨ་ནི་སྒྲོ་བཏགས་བཞག་རེད། ཡོད་པ་ཐམས་ཅད་ནས་ཐམས་ཅད་ཡོད་པ་མ་ཡིན་པ་ལ་ཡོད་ཟེར་གསུངས་བཞག་ན་ཨ་ནི་སྒྲོ་བཏགས་བཞག་རེད། དེ་ག་རེ་ཟེར་ན་ཡོད་ཚུལ་ལེགས་པར་ངེས་མ་ཟིན་པ་ཡིན་ཙང་ཁོ་སྤོང་བའི་ཚུལ་དུ་ཡོད་རེད་ཟེར། ཐམས་ཅད་ནས་ཐམས་ཅད་དུ་མེད་ཟེར་གསུངས་བཞག་ན་ཨ་ནི་ཡང་དག་པ་ལ་སྐུར་བ་བཏབ་ཟེར་རེད། རེད་བ། ཡང་དག་པ་ལ་སྐུར་བ་བཏབ་ཟེར་རེད། དེ་ཡིན་དགོས་པའི་ཡོད་ཚུལ་དེ་ལེགས་པར་ངེས་མ་ཟིན་པ་ཡིན་ཙང་སྤོང་དགོས་པའི་ཚུལ་གྱི་གནས་རེད་ཟེར་ནས་ད་མདོ་བསྟན་པ་རེད། མདོ་བསྟན་རེད། དེ་མདོ་བསྟན་རེད། ཞེས་སྒྲོ་སྐུར་སྤོང་བའི་ཚུལ་གྱིས་ཡོད་དོ་ཞེས་གསུངས་པས། ཨ་ཡ། ཨ་ནི་སྒྲོ་འདོགས་དང་སྐུར་འདེབས་ཇི་ལྟ་བུ་ཞེ་ན་ཟེར། ད་ཐམས་ཅད་ནས་ཐམས་ཅད་དུ་ཡོད་པར་ལྟ་བ་དེ་སྒྲོ་འདོགས་དང་། ཐམས་ཅད་ནས་ཐམས་ཅད་དུ་མེད་པར་ལྟ་བ་དེ་སྐུར་འདེབས་ཡིན་ན། ད་ཐམས་ཅད་ནས་ཐམས་ཅད་དུ་ཡོད་པར་ལྟ་སྟངས་དེ་ག་རེ་རེད་ཟེར་ན། ད་དེ་ནི་ཚིག་དྲི་བ་དེ་ལ་ཕར་ལན་བྱས། ད་ཐམས་ཅད་ནས་ཐམས་ཅད་དུ་ཡོད་པར་ལྟ་སྟངས་ག་འདྲ་རེད། ཐམས་ཅད་ནས་ཐམས་ཅད་དུ་མེད་པར་ལྟ་སྟངས་དེ་ག་འདྲ་རེད་ཟེར་རེད། ད་དེ་ལ་ནི་དྲི་བའི་གི་ལན་བྱས་རེད། དེ་ཉིད་ནི་ཞོ་གསར་ལས་ཟེར་འདུག་གཟུགས་ལ་སོགས་པའི་ཆོས་རྣམས་དང་། གཟུགས་ལ་སོགས་པའི་དངོས་པོ་ལ་འདོད་པའི་ཚིག་གིས་ངོ་བོ་ཉིད་ཀྱིས་རང་གི་མཚན་ཉིད་ཀྱིས་ཡོད་པ་མ་ཡིན་པ་ལ་ཨ་ནི་སྒྲོ་བཏགས་ནས་མངོན་པར་ཞེན་པ་གང་ཡིན་པ་དེ་ནི་སྒྲོ་འདོགས་རེད་ཟེར། ད་དེ་ག་རེ་གསུངས་ཡོད་ཟེར་ན། གཟུགས་ལ་སོགས་པ་ཟེར་ན་ཨ་ནི་གཟུགས་ནས་རྣམ་མཁྱེན་པ། གཟུགས་ནས་རྣམ་མཁྱེན་པ་ཆོས་ཐམས་ཅད་ཨ་ནི་ངོ་བོ་ལ་སྐུར་བཏགས་པ། གཟུགས་ལ་སོགས་པའི་ཆོས་རྣམས་དང་ཟེར་ན་གཟུགས་སོགས་ངོ་བོ་ལ་སྐུར་བཏགས་པའི་ཨ་ནི་ཆ་ནས་གཟུགས་ལ་སོགས་པའི་ཆོས་རྣམས་དང་། ཨ་ནི་གཟུགས་ལ་སོགས་པའི་དངོས་པོ་ལ་ཟེར་ཏེ་གཟུགས་སོགས་ཁྱབ་པ་ལ་སྐུར་བཏགས་པ། ངོ་བོ་ལ་སྐུར་བཏགས་པ་དང་ཁྱབ་པ་ལ་སྐུར་བཏགས་པ་གཉིས་ཡིན་ར། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་རྣམས་ལ་འདི་གཟུགས་སོ་ཟེར་ཞེས་ངོ་བོ་ལ་སྐུར་བཏགས་པའི། ཨ་ནི་འདི་ནི་གཟུགས་ཀྱི་སྤྱི་གི་འགོག་གོ་ཞེས་སོགས་ཁྱབ་པ་ལ་སྐུར་བཏགས་པའི། དེ་འདྲའི་གདགས་གཞི་གཟུགས་ལ་སོགས་པའི་ངོ་བོ་ལ་སྐུར་བཏགས་ས་གི་ཆོས་རྣམས་ཀྱི་གཞི་དང་། གཟུགས་ལ་སོགས་པའི་སྤྱི་གི་འགོག་གོ་ལ་སོགས་པའི་གང་ཁྱབ་པ་གི་ སྐུ་བཏགས་ས་གི་གཞི་ཡི་དངོས་པོ་དེ་དག་ལ། ཨ་ནི་ངོ་བོ་ལ་སྐུ་བཏགས་པ་དང་ཁྱད་པར་ལ་སྐུ་བཏགས་པ་དེ་ལ་འདོགས་པའི་ཚིག་གི་ངོ་བོ་ཟེར་ལ། ཁོ་གཉིས་ལ་མིང་ངོ་བོ་ལ་སྐུ་བཏགས་པ་དང་ཁྱད་པར་ལ་སྐུ་བཏགས་པའི་སྐུ་བཏགས་ཁོ་རང་གཉིས་ཟེར་རེད་ད། འདོགས་པའི་ཚིག་ཟེར་རེད། སྐུ་བཏགས་གཞི་གི་མིང་གོ་གི་ཡོད་མ་རེད་ད། ཨ་ནི་འདོགས་པའི་ཚིག་ཟེར་ན་དེ་འདྲའི་ངོ་བོ་དང་ཁྱད་པར་ལ་སྐུ་བཏགས་པའི་སྐུ་བཏགས་ཁོ་གཉིས་ཟེར་རེད། དེ་འདྲའི་ངོ་བོ་དང་ཁྱད་པར་ལ་སྐུ་བཏགས་པའི་སྐུ་བཏགས་ཁོ་རང་གཉིས་ཀྱི་ངོ་བོ་དེ་རང་གི་མཚན་ཉིད་ཀྱིས་ཡོད་མ་རེད། ད་ཡོད་པ་མ་ཡིན་པ་དེ་རེད་ཟེར་ལ། ཡོད་པ་མ་ཡིན་པ་དེ་རེད། དེ་འདྲའི་ཡོད་པ་མ་ཡིན་པ། རང་གི་མཚན་ཉིད་ཀྱིས་ཡོད་པ་མ་ཡིན་པ་དེ་ལ་ཨ་ནི་རང་གི་མཚན་ཉིད་ཀྱིས་ཡོད་དོ་ཞེས་སྒྲོ་བཏགས་ནས་མངོན་པར་ཞེན་པ་དེ་ལ་ཨ་ནི་ཡོད་པ་མ་ཡིན་པ་ལ་ཡོད་པ་ལྟ་ངན་གྱི་སྒྲོ་འདོགས་ཁོ་རེད་ཟེར། ད་སྒྲོ་འདོགས་ངས་དེ་འདྲའི་གསུངས་པ་རེད། ཡང་འདི་ལ་གཟུགས་ལ་སོགས་པའི་ཆོས་རྣམས་དང་ཞེས་པའི་གི་ཨ་ནི་ཅི། ཚིག་དང་པོ་དང་གཟུགས་ལ་སོགས་པའི་དངོས་པོ་ལ་ཞེས་པའི་ཚིག་གཉིས་པའི་གི་དགོངས་པ་འགྲེལ་སྟངས་དེ་ངས་ད་གིན་དང་པོ་དེ་ངོ་བོ་ལ་སྐུ་བཏགས་པའི་གདགས་གཞི་གི་ཆ་ནས་གསུངས་པ་རེད། གཉིས་པ་དེ་ཁྱད་པར་ལ་སྐུ་བཏགས་པའི་གདགས་གཞི་གི་ཆ་ནས་རེད་ཟེར་ནས་དགོངས་པ་དེ་འདྲ་ཅིག་བླངས་ཡིན་པ། ཡང་དེ་དགོངས་པ་ལེན་སྟངས་གཉིས་པ་གཅིག་ལ་ག་རེ་འདུག་ཟེར་ན། ཨ་ནི། གཟུགས་ནས་རྣམ་དཔྱོད་པ་ཆོས་རྣམས་ལ་གཟུགས་ཞེས། སྒྲའོ་ཞེས་མིང་ཡོད་རེད་བ། གཟུགས་སོགས་མིང་། གཟུགས་ནས་རྣམ་དཔྱོད་པ་ཆོས་ཐམས་ཅད་ལ་གཟུགས་ཞེས་པའི་མིང་འཇུག་པའི་གཞི། ཨ་ནི་དེ་གཟུགས་ལ་སོགས་པའི་ཆོས་རྣམས་དང་ཟེར་ནས་གཟུགས་ནས་རྣམ་དཔྱོད་པ་ཆོས་ཐམས་ཅད་ལ་ཨ་ནི་གཟུགས་དང་སྒྲ་དང་གཟུགས་དང་ཚོར་བ་དང་འདུ་ཤེས་ལ་སོགས་པ་དེ་དང་དེ་ཞེས་ནས་མིང་རེ་བཏགས་ཀྱི་ཡོད་ར། དེ་འདྲའི་མིང་འདོགས་པའི་གཞི། མིང་དེ་བཏགས་ཚར་བའི་རྗེས་སུ་འདི་ནི་གཟུགས་གོ། ཨ་ནི་ཅི་ཚོར་བ་གོ་འདུ་ཤེས་གོ་ཟེར་ནས་ཨ་ནི་མིང་དེའི་རྗེས་སུ་འགྲོ་བའི་བརྡ་ཡི་གི་ཐ་སྙད་ཀྱི་འདོགས་པའི་གཞི་ཡོད་ར་བ། འོ་དེ། དང་པོ་དེ་མིང་བཏགས་པའི་གི་མིང་འཇུག་པའི་གཞི་ཆ་ནས། གཉིས་པ་དེ་ཐ་སྙད་འདོགས་པའི་གི་གནས་ཀྱི་ཆ་ནས། དེ་འདྲའི་ཅིག་ནས་དགོངས་པ་ལ་བཤད་ཟེར། དེ་འདྲའི་མིང་འཇུག་པའི་གི་གཞི་ཐ་སྙད་འདོགས་པའི་གི་གནས་ཀྱི་དངོས་པོ་དེ་དག་ལ། འོ་ལ་ཨ་ནི་དངོས་པོ་དེ་དག་ལ་ག་རེ་ཟེར་གི་རེད། མིང་འཇུག་པའི་གཞི་དང་ཐ་སྙད་འདོགས་པའི་གི་གཞི་དེ་དག་རང་གི་མཚན་ཉིད་ཀྱིས་ངོ་བོ་ཡོད་པ་མིན་པ་ལ་ཨ་ནི་རང་གི་མཚན་ཉིད་ཀྱིས་སྒྲོ་བཏགས་ནས་མངོན་པར་ཞེན་པ་དེ་སྒྲོ་འདོགས་རེད་ཟེར་ནས་གོ་བ་དེ་འདྲའི་ཞིག་ལེན་བཞིན་ཡོད་ས་རེད། ད་དེ་གི་སྒྲོ་འདོགས་ངེས་ཟེར་ར། ད་ཞོ་ས་ངེས་དེ་སྒྲོ་འདོགས་དེ་རེད། ད་མདོར་ན་ག་རེ་རེད་ན་གཟུགས་ནས་རྣམ་དཔྱོད་པ་ཆོས་ཐམས་ཅད་རང་རང་བཞིན་མིང་འཇུག་པའི་གི་འཇུག་གཞིར། གཟུགས་སོགས་ཐ་སྙད་འདོགས་པའི་གཞིར། ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་དེ་ཞོ་སའི་དངོས་བསྟན་གྱི་སྒྲོ་འདོགས་རེད་གསུངས་ཡོད། དེ་ཡང་ག་རེ་ཟེར་ན་གཟུགས་ལ་སོགས་པའི་ཆོས་རྣམས་དང་ཞེས་པའི་ཚིག་དང་པོ་དེ་གི་གཟུགས་སོགས་མིང་འཇུག་པའི་གཞིར། ཨ་ནི་ངོ་བོ་ཉིད་ཀྱིས་རང་གི་མཚན་ཉིད་ཀྱིས་ཡོད་པར་འཛིན་པ་དེ་སྒྲོ་འདོགས་རེད་ཟེར་ནས་དེ་གི་མིང་འཇུག་པའི་གཞིར་རང་གི་མཚན་ཉིད་གྲུབ་པ་དེ་དངོས་སུ་བསྟན་པ་རེད། གཟུགས་ལ་སོགས་པའི་དངོས་པོ་ཞེས་པའི་ཚིག་ཕྱི་མ་དེ་ལ་གཟུགས་སོགས་ག་རེ་ཐ་སྙད་འདོགས་པའི་གཞིར། ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་དེ་ཨ་ནི་ག་རེ་ཡིན། ཚིག་ཕྱི་མ་དེ་གིས་བསྟན་པ་ཡིན། དེ་འདྲ་ཡིན་ཙང་མདོར་ན། གཟུགས་སོགས་མིང་འཇུག་པའི་གཞི་དང་། ཐ་སྙད་འདོགས་པའི་གནས། རང་གི་མཚན་ཉིད་ཀྱིས་ཡོད་པ་མ་ཡིན་པ་ལ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་དེ་ཞོ་སའི་དངོས་བསྟན་གྱི་སྒྲོ་འདོགས་རེད་ཟེར་ན་ཞོ་སའི་དངོས་བསྟན་གྱི་སྒྲོ་འདོགས་དེ་རེད། ད་ངས་དེ་མཚོན་པ་རེད། གསལ་པོ་ཆགས་སོང་། བཏགས་པའི་ཚིག་གི་ཚད་མའི་གཞིར། བཏགས་པའི་ཚིག་གི་ཚད་མའི་རྟེན་དུ་བྱས་པའི། རྟེན་དུ་བྱས་པ་རྒྱུད་དུ་མེད་པའི་བདག་ཉིད་ཀྱིས་དོན་དམ་པར་ཡོད་པ་ལ། ཡང་དག་པའི་དངོས་པོ་ལ་མཐའ་གཅིག་ཏུ་མཐའ་གཅིག་ཏུ་མེད་དོ་ཞེས་སྐུར་བ་འདེབས་ཤིང་ཟེར། ད་ཞོ་སའི་དངོས་བསྟན་གྱི་སྐུར་འདེབས་འདི། བཏགས་པའི་ཚིག་པའི་ཚད་མ་ཟེར་ན། ངོ་བོ་དང་ཁྱད་པར་ལ་སྐུར་བཏབ་པའི་སྐུར་བཏབ་རང་ལ་གོ་དགོས་རེད། བཏགས་པའི་ཚིག་གི་ཚད་མ་ཟེར་ན་སྐུར་བཏབ་ལ། རེད་བ། བཏགས་པའི་ཚིག་གི་ཚད་མ་ཟེར་སྐུར་བཏབ་བྱས་ན་དེ་འདྲའི་སྐུར་བཏབ་གདགས་པའི་གི་གཞི། ཚད་མའི་གཞི་ཟེར་ན་སྐུར་བཏབ་གདགས་ས་གི་གདགས་གཞི། བཏགས་པའི་ཚིག་གི་ཚད་མའི་གནས་ཟེར་སྐུར་བཏབ་འདོགས་ས་གི་ཨ་ནི་ག་རེ་ཡོད། རྟེན། འདི་ཡང་ད་གིན་དེ་མ་ཁོ་ན་འགྲིག་གི་རེད། ད་ནི། བཏགས་པའི་ཚིག་ཟེར་ན། གཟུགས་སོགས་མིང་འཇུག་པའི་གི་གནས། གཟུགས་སོགས་མིང་འཇུག་པའི་གི་གནས་དེ་ལ་བཏགས་པའི་ཚིག་ཟེར། མིང་འཇུག་པའི་གནས། དེ་བཏགས་ས་གི་གཞི། ཡིན་དུས་གཟུགས་ལ་སོགས་པའི་ཆོས་རྣམས་ཟེར་དེ་བཏགས་ས་གི་གཞི་དེ་དེ་བཞག། བཏགས་པའི་ཚིག་གི་ཚད་མའི་རྟེན་དུ་བྱས་པ་ཟེར་ན། གཟུགས་སོགས་ཐ་སྙད་འདོགས་པའི་གི་ཨ་ནི་ག་རེ། ཐ་སྙད་འདོགས་པའི་གཞི། དེའི་བཏགས་ས་གཟུགས་ལ་སོགས་པའི་དངོས་པོ་ཟེར་དེ་བཞག། དེ་འདྲའི་གི་གདགས་གཞི་དངོས་པོ་དེ་དག་ཨ་ནི་ཅི་ག་རེ་ཟེར་གི་རེད། ང་ཚོ་ཁ་ལ་ཇི་ལྟ་བ་བཞིན་དུ་བརྗོད་དུ་ཡོད་མ་རེད། སེམས་ལ་ཇི་ལྟ་བ་བཞིན་དུ་བསམ་དུ་མེད་རེད། དེ་འདྲ་ཡིན་དུས་བརྗོད་དུ་མེད་པའི་བདག་ཉིད་ཟེར། ད་ཁ་ལ་ཇི་ལྟ་བ་བཞིན་དུ་བརྗོད་དུ་ཡོད་མ་རེད། སེམས་ལ་ཇི་ལྟ་བ་བཞིན་བསམ་དུ་ཡོད་མ་རེད་ཟེར་ཅི་འདྲ་ནང་བཞིན་གོ་གི་རེད་ཟེར་ན། དཔེར་ན་ང་ཚོ་མདུན་གྱི་ཅོག་ཙེ་གི་སྟེང་དུ་བུམ་པ་ནང་བཞག་ན་ང་ཚོ་དེ་སྤུ་གུའི་བུམ་པ་ནང་བཞིན་སྣང་དེ་རེད་བ། དེ་སྣང་ཚུལ་ནང་བཞིན་སྤུ་འདི་བུམ་པ་མ་རེད་ལ། སྣང་ཚུལ་ནང་བཞིན་སྤུ་འདི་བུམ་པ་ཡིན་བསམ་པ་ཡིན་ན་བུམ་པ་ཕྱིར་བསྟན་དུ་གྲུབ་པ་འཛིན་འགྲོ། སྣང་ཚུལ་ནང་བཞིན་དེ་བུམ་པ་ཡིན་ན་བུམ་པ་དེ་རང་ལས་རྒྱུན་ཆད་ཀྱི་ཚུལ་གྱིས་འདུག། དེ་བུམ་པ་ཡིན་འཛིན་པ་ཡིན་ན་བུམ་པ་ཕྱི་རོལ་ངོས་ནས་གྲུབ་པ་འཛིན། ད་ཁ་སང་ངས་མིག་ལྡན་བརྗོད་པའི་སྐབས་སུ་ཞེས་ཡིན་པ་དེ་རེད། ད་དེ་བུམ་པ་ཆགས་མེད་རེད་བ། ད་བུམ་པ་ཆགས་མེད་ཡིན་ན་ཕ་འདི་བུམ་པ་རེད་མིན་ན་ཨ་ནི་ལྟ་ངན་མིག་ཤེས་དེ་བུམ་པ་རེད་ཟེར་ན་མ་རེད་བ། ཕ་འདི་བུམ་པ་རེད་ཟེར་ན་མ་རེད་བ། ད་བུམ་པ་ག་བ་ཡོད་རེད་ཟེར་དུས་ད་བུམ་པ་ངོས་ནས་ག་བ་བཞག་དགོས་ས་གི་སོང་སོང་། ད་བུམ་པ་ཟེར་གྱི་དེ་ད་ག་བ་བཞག་དགོས་ཟེར་ངོས་ནས་བརྗེད་དུ་མི་ངེས་ན་རེད་སོང་ལེ། བརྗེད་དུ་མི་ངེས་ན་ད་བུམ་པ་དེ་ག་བ་བཞག་གི་སེམས་ལ་བསམ་བློ་གཏོང་ས་ན་ཞིག་མི་གི་ཆོག་སོང་། དེ་འདྲ་ཡིན་ཙང་བརྗོད་དུ་མེད་པའི་བདག་ཉིད་བསམ་དུ་མེད་པའི་བདག་ཉིད་ཟེར་དེ་རེད། དེ་འདྲ་བའི་གི་བརྗོད་དུ་མེད་པའི་བདག་ཉིད། ཨ་ནི་དོན་དམ་པ་ཡོད་པ་ཡང་དག་པའི་དངོས་པོ་དེ། ད་དུས་དང་རྣམ་པ་ཐམས་ཅད་དུ་བདེན་པའི་རང་བཞིན་ཡོད་མ་རེད་བསམ་པ་ཡིན་ན། རེད་བ། དེ་འདྲའི་གི་སྣང་ཚུལ་ནང་བཞིན་བདེན་པའི་རང་བཞིན་ཅིག་ཡོད་མ་རེད། དེ་འདྲའི་བསམ་པ་ཡིན་ན་ད་གཞན་དབང་ལ་སྐུར་བ་འདེབས་པ་རེད། སྐུར་བ་འདེབས་ཤིག་ད་ཞོ་ས་ངས་དེ་ཀྱི་སྐུར་འདེབས་དེ་རེད་ད། མདོར་ན། གཟུགས་སོགས་མིང་འཇུག་པའི་གི་གཞི། མིང་བཏགས་ས་གི་གདགས་གཞི་གཞན་དབང་། གཟུགས་སོགས་ཐ་སྙད་འདོགས་ས་གི་གདགས་གཞི་གཞན་དབང་། དེ་འདྲ་བའི་གི་གདགས་གཞི་གཞན་དབང་། དེ་འདྲའི་གདགས་གཞི་གཞན་དབང་དེ་ཁོ་རང་ངོ་བོ་དོན་དམ་པ་དང་ཡང་དག་པར་བདེན་པ་ཡོད་རེད་དེ། ཨ་ནི་དོན་དམ་པ་དང་བདེན་པ་མེད་པར་འཛིན་པ་དེ་སྐུར་བ་འདེབས་སུ་ལ་རེད་ཟེར་ནས་ཞོ་ས་ངས་དེ་ཀྱི། ཨོ་ཡ་སྐུར་འདེབས་དེ་རེད། ད་ཞོ་ས་ངས་དེ་ཀྱི་སྐུར་འདེབས་དེ། རེད་བ། ཞོ་ས་ངས་དེ་ཀྱི་སྐུར་འདེབས་དེ། ཞོ་ས་ངས་དེ་ཀྱི་སྐུར་འདེབས་དེ་གསལ་བོར་ཆགས་སོང་། ད་གོང་དུ་བཤད་ཡག་གི་སྒྲོ་འདོགས་དེ་དང་ད་ལྟའི་གི་སྐུར་འདེབས་དེ་གཉིས་ཨ་ནི་ཐེག་པ་ཆེན་པོའི་ཆོས་ཟད་པར་བཤད་པ་གང་ཡིན་པ། ཐེག་པ་ཆེན་པོའི་གི་ཆོས་ཚུལ་དེ་མ་ཆུད་ཟོས་བཏང་མཁན་དེ་རེད། ཆུད་ཟོས་བཏང་མཁན། ང་ཚོ་འཇིག་རྟེན་ཕ་སྐད་ན། ཁྱེད་ཀྱི་ལས་ཀ་ཚང་མ་ཆུད་ཟོས་གཏོང་གི་རེད་ད། ཅ་ལག་ཚང་མ་པི་འཕྲོ་བརླག་གཏོང་བཞག་རེད་ད་ཟེར་རེད། ཆུད་ཟོས་ཡིན་པ་ཟེར་ལ་རོ། དེ་འདྲ་ཡིན་ཙང་ཐེག་པ་ཆེན་པོའི་གི་དེ་འདྲའི་གི་སྒྲོ་འདོགས་དང་སྐུར་འདེབས་གཉིས་པོ་དེ་ཐེག་པ་ཆེན་པོའི་ཆོས་ཚུལ་དེ་ཆུད་ཟོས་གཏོང་མཁན་བཤད་པ་དེ་རེད། ཆུད་ཟོས་བཤད་པ་གང་ཡིན་པ། འདི་གཉིས་ནི་ཐེག་པ་ཆེན་པོའི་ཆོས་འདུལ་བ་འདི་ལས་མ་ག་རེ་ཡིན་ན་ཉམས་པར་བྱེད་པ་ཡིན་པར་རིག་པར་བྱའོ། ཞེས་སྔ་མས་ནི་སྐུར་བ་འདེབས་ཚུལ་དེ་ལ་ཕྱི་མས་ནི་ཆོས་ཟད་པ་མན་ཆད་དེ་ནི་ཐེག་པ་ཆེན་པོའི་ཆོས་ཟབ་མོ་ཉམས་པ་འདི། ཆོས་ཟབ་མོ་འདི་ལས་ཨ་ནི་ག་རེ་ཉམས་པ་བསྟན་ནོ། ཨོ་ཡ་ད་སི་ཤ་དེ་ཚེ་ང་ད་ཡ་ཡིན་དེ་ཆེ། ཞེས་པ་ཚིག་སྔ་མས་ནི་སྐུར་བ་འདེབས་ཚུལ་བསྟན་ལ་ཟེར། སྐུར་བ་གར་ས་སྐུར་བ་འདེབས་ཤིག་ཞེས་པ་ཡན་ཆད་ཀྱི་དེ་ནི་གཞན་དབང་ལ་སྐུར་བ་འདེབས་ཚུལ་དེ་བསྟན་རེད། ཆུད་ཟོས་བཤད་པ་མན་ཆད་ཀྱིས་ནི། ཨ་ནི་ཐེག་པ་ཆེན་པོའི་ཆོས་ཚུལ་ལས་མ་ཉམས་ཉམས་སྟངས་དེ་ནི་ག་རེ་བསྟན་ནོ། གཟུགས་ཞེས་པ་ནས་དངོས་པོ་ལ་ཞེས་པའི་བར་གྱིས་ཀུན་བརྟགས་འདོགས་པའི་གཞི་བསྟན་ཏེ། དེ་ལ་འདོགས་པའི་ཚིག་གི་ངོ་བོ་ཉིད་ཅེས་པ་ནི་འདི་གསུངས་སོང་། ཚིག་གིས་བཏགས་པའི་ངོ་བོ་ཀུན་བརྟགས་ཁོ་རང་ལ་བཞག་གི་རེད་མ་གཏོགས་འདོགས་བྱེད་ཚིག་མིང་དང་བརྡ་ལ་གོ་ཡ་ཡོད་མ་རེད་ཞེས་མི་བྱ་སྟེ། དེའི་རྒྱུ་མཚན་ཟླ་བ་ལ་སོགས་པ་ནས་གསལ་བར་བཤད་འདུག་ཞོ་སའི་སྐབས་གཞན་དུ་བྱུང་བ་ཡང་ཟེར། ཞོ་སའི་སྐབས་གཞན་དུ་ཡང་ཚིག་གིས་བཏགས་པའི་ངོ་བོ་ཉིད་ཚིག་གིས་བཏགས་པའི་ངོ་བོ་ཉིད་མང་པོ་བྱུང་བ་ཡང་། གོང་དུ་ཤེས་ཟེར་བ་དེ་དག་ཤེས་པར་བྱ་དགོས། ཚིག་གིས་བཏགས་པའི་ངོ་བོ་དེ་ཉིད་རང་གི་མཚན་ཉིད་ཀྱིས་ཡོད་པ་མིན་པ་ལ་དེ་རང་གི་མཚན་ཉིད་ཀྱིས་ཡོད་དོ་ཞེས། ཞེན་པ་ནི་དེ་ནི་སྒྲོ་འདོགས་དང་དེ་འདྲ་རེད་ཟེར། ད་ཚིག་གིས་བཏགས་པའི་ངོ་བོ་ཀུན་བརྟགས་པ། དེ་ག་རེ་རེད་ཟེར་ན་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་དེ་རེད་བ། དེ་རང་གི་མཚན་ཉིད་ཡོད་པ་མིན་པ་ལ་དེ་རང་གི་མཚན་ཉིད་ཡོད་དོ་ཞེས་ཞེན་ཞིང་འཛིན་པ་དེ་དེ་ནི་སྐབས་འདིའི་སྒྲོ་འདོགས་དེ་རེད་ལ། ཚིག་གིས་བཏགས་པའི་ཚད་མེད་བཞི། ཚིག་གིས་བཏགས་པའི་ཚད་མེད་བསྟན་ཟེར་སྔ་ཕྱི་གཉིས་པོ་དེ་ཀུན་བརྟགས་གང་ལ་འདོགས་པའི་གདགས་གཞི་ངོས་ཟིན་པ་རེད་ཟེར། ད་ངས་ད་གིན་གོང་དུ་བཤད་པ་ནང་བཞིན། གདགས་གཞི་ངོས་ཟིན་པ་རེད་ཟེར། དེ་ཉིད་བརྗོད་དུ་མེད་པའི་ཚུལ་གྱིས་དོན་དམ་པར་ཡོད་པ་ལ་ཐག་ཆོད་དུ་ཐག་ཆོད་དུ་མེད་དོ་ཟེར་རེད་བ། དེ་གི་ག་རེ་ཟེར་ན་སྐུར་བ་འདེབས་པ་དེ་གསུངས་པ་རེད་ཟེར། དེ་ལྟར་ཞེ་ན་ཟེར། དེ་འདྲའི་གང་དུ་གི་སྒྲོ་འདོགས་ལུགས་དང་སྐུར་བ་བཏབ་ཟེར་དེ་འདྲའི་གང་དུ་བཤད་པ་དེ་ལྟར་ཞེ་ན་ཟེར། ཨ་ནི་ཀུན་བརྟགས། ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས། ཨ་ནི་དོན་དམ་པར་ཡོད་དོ་ཞེས་པ་དེ་ཡང་སྒྲོ་འདོགས་དང་། ངོ་བོ་ཉིད་གཞན་གོང་དུ་གཞན་དབང་གཅིག་པུར་ཞེས་རེད་བ། ད་གཞན་དབང་གཅིག་པུ་མ་ཡིན་པ། ངོ་བོ་ཉིད་གཞན་གཞན་དབང་དང་ཡོངས་གྲུབ་གཉིས་ཀ་དོན་དམ་པར་མེད་དོ་ཞེས་འཛིན་པ་དེ་ཡང་སྐུར་འདེབས་བཞག་གི་ཡ་ཞིག་རེད། རྒྱུ་མཚན་ཅི་རེད་ཟེར་ན་དང་པོ་ཀུན་བརྟགས་དེ་ཀུན་རྫོབ་ཏུ་ཡོད་པས་དོན་དམ་དུ་མེད་པ་ཞིག་རེད། གཞན་དབང་དང་ཡོངས་གྲུབ་གཉིས་ཀ་དོན་དམ་དུ་ཡོད་པ་ཡིན་ཙང་ཨ་ནི། དེ་འདྲའི་ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་དེ་སྒྲོ་འདོགས་ཡིན་པ་མ་ཚད་ཀུན་བརྟགས་དོན་དམ་པར་ཡོད་པར་འཛིན་པ་དེ་ཡང་སྒྲོ་འདོགས་བཤད་དགོས་འདུག་གཞན་དབང་དོན་དམ་པར་མ་གྲུབ་པར་འཛིན་པ་དེ་སྐུར་འདེབས་སུ་བཤད་དགོས་པ་མ་ཚད་ཡོངས་གྲུབ་དོན་དམ་པར་མ་གྲུབ་པར་འཛིན་པ་དེ་ཡང་སྐུར་འདེབས་སུ་བཤད་དགོས་འདུག་དེ་འདྲའི་གསུངས་པ་རེད། དེ་འདྲ་ཡིན་ཙང་ད་འདིའི་མཚམས་དེ་ལ་མཁས་པ་སོ་སོ་ལ་བཤད་སྲོལ་ཁག་ཁ་ཤས་ཡོང་གི་ཡོད་ད། རིགས་གཅིག་གི་གཟུགས་སོགས་རང་བཞིན་སྟོང་པའི་གཞལ་བྱ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་དེ་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་ཡིན། དེ་དོན་དམ་པར་ཡོད་པར་འཛིན་པ་དེ་བྱང་སེམས་ཤུགས་བསྟན་གྱི་སྒྲོ་འདོགས་ཡིན། དངོས་བསྟན་གྱི་སྒྲོ་འདོགས་མ་ཡིན། བྱང་སེམས་ཤུགས་ལ་བསྟན་པའི་ཤུགས་བསྟན་གྱི་སྒྲོ་འདོགས་ཡིན་ཟེར། ད་ག་ནང་བཞིན་གཞན་དབང་དོན་དམ་པར་མ་གྲུབ་པར་འཛིན་པ་དེ་བྱང་སེམས་དངོས་བསྟན་གྱི་སྐུར་འདེབས་རེད། ཡོངས་གྲུབ་དོན་དམ་པར་མ་གྲུབ་པར་འཛིན་པ་དེ་བྱང་སེམས་ཤུགས་བསྟན་གྱི་སྐུར་འདེབས་རེད་ཟེར་ནས། ཨ་ནི་མཁས་པ་ཁག་ཅིག་གིས་དེ་འདྲའི་དགོངས་པ་བཞེས་ཀྱི་ཡོད་རེད། ཡང་འདིའི་མཚམས་དེ་ལ་མཁས་པ་ཁག་ཅིག་གིས་ག་རེ་ཟེར་གྱི་རེད་ཟེར་ན། གཟུགས་སོགས་རང་བཞིན་སྟོང་པའི་གཞལ་བྱ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་དང་། འཛིན་པ་དེ་བྱང་སེམས་ཀྱི་ཚིག་གིས་གསལ་བར་བསྟན་པའི་ཨ་ནི་སྒྲོ་འདོགས་རེད། དེ་འདྲའི་ཀུན་བརྟགས་དེ་དོན་དམ་པར་ཡོད་པར་གྲུབ་པར་འཛིན་པའི་འཛིན་པ་དེ་ཚིག་གིས་གསལ་བར་བསྟན་པའི་ཀུན་བརྟགས་མིན་ན་ཡང་། ག་ས་སྒྲོ་འདོགས་མིན་ན་ཡང་དེ་གཉིས་ཀ་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་རེད། གཉིས་ཀ་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་རེད། གཉིས་ཀ་བྱང་སེམས་དངོས་བསྟན་སྒྲོ་འདོགས་རེད། གཞན་དབང་དང་ཡོངས་གྲུབ་གཉིས་དོན་དམ་པར་མ་གྲུབ་པ། གཞན་དབང་དོན་དམ་པར་མ་གྲུབ་པར་འཛིན་པ་དེ་ཚིག་གིས་གསལ་བར་བསྟན་པའི་སྐུར་འདེབས་རེད། ཡོངས་གྲུབ་དོན་དམ་པར་མ་གྲུབ་པར་འཛིན་པ་དེ་ཚིག་གིས་གསལ་བར་བསྟན་པའི་སྐུར་འདེབས་མིན་ཀྱང་ཚིག་དེ་ཡི་དངོས་བསྟན་གྱི་སྐུར་འདེབས་རེད་ཟེར་ནས། མཁས་པ་ཁག་ཅིག་གིས་ཡང་དེ་འདྲའི་དགོངས་པ་བཞེས་ཡོད་རེད། ད་དེ་རྣམ་པ་ཚོ་གིས་བསམ་བློ་གཏོང་ཡ་རེད་བ། རྗེ་རིན་པོ་ཆེ་གིས་དེ་ཙམ་གྱིས་གསལ་བོ་ཅིག་གསུངས་མི་འདུག་བ། ཀུན་བརྟགས་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་དེ་སྒྲོ་འདོགས་ཡིན་པ་ནང་བཞིན་དེ་དོན་དམ་པར་འཛིན་པ་དེ་ཡང་སྒྲོ་འདོགས་བཞག་དགོས་ཀྱི་འདུག་གཞན་དབང་དོན་དམ་པར་མ་གྲུབ་པར་འཛིན་པ་དེ་སྐུར་འདེབས་ཡིན་པ་ནང་བཞིན་ཡོངས་གྲུབ་དོན་དམ་པར་མ་གྲུབ་པར་འཛིན་པ་དེ་ཡང་སྐུར་འདེབས་བཞག་དགོས་འདུག་དེ་འདྲའི་ཞིག་གསུངས་པ་རེད་མ་གཏོགས་དངོས་བསྟན་ཡིན་མིན་གསལ་ཁ་ཅིག་ཤེས་མི་འདུག་བ། ཨ་ཡ། དོན་དམ་པར་ཡོད་པ་ལ་མེད་པར་ལྟ་བ་སྐུར་འདེབས་སུ་གདན་དྲངས་ན། དོན་དམ་པར་མེད་པ་ལ་ཡོད་པར་ལྟ་བ་ཡང་སྒྲོ་འདོགས་སུ་ཤེས་དགོས་ལ། ད་བྱང་སེམས་ཀྱི་བཀའ་འདི། བྱང་སེམས་ཀྱི་བཀའ་འདི། བྱང་སེམས་ཀྱི་བཀའ་འདི། ཀུན་བརྟགས་རང་གི་མཚན་ཉིད་ཀྱིས་ཡོད་པར་འཛིན་པ་ལ་སྒྲོ་འདོགས་སུ་དངོས་སུ་ཚིག་གིས་གསལ་བར་གསུངས་ཤིང་། དེ་དོན་དམ་པར་ཡོད་པར་འཛིན་པ་ཚིག་གིས་གསལ་བར་མ་བསྟན་ཀྱང་། ཚིག་གིས་དེ་འདྲ་གསལ་བོ་བསྟན་མི་འདུག་རང་གི་མཚན་ཉིད་ཀྱིས་ཡོད་ན་དོན་དམ་པར་ཡོད་པ་གཞུང་གི་དོན་ཡིན་པས། ཀུན་བརྟགས་དོན་དམ་པར་ཡོད་པ་ཡང་སྒྲོ་འདོགས་སུ་འགྲོ་བའི་ཕྱོགས་སོ་ཟེར་གི་རེད་ལ། ད་དགོངས་པ་ལོན་སྟངས་དེ་རེད་ད། དེ་འདྲའི་གི་ཀུན་བརྟགས་དོན་དམ་པར་ཡོད་པར་འཛིན་པ་དེ་བྱང་སེམས་ཚིག་གིས་གསལ་བར་མ་བསྟན་ཡང་བྱང་སེམས་དེ་ཚིག་གི་དངོས་བསྟན་གྱི་སྒྲོ་འདོགས་འདེབས་པའི་ཕྱོགས་ཆགས་ཀྱི་རེད་ཟེར་ནས་དགོངས་པ་ལོན་སྟངས་གཅིག་རེད། དགོངས་པ་ལོན་སྟངས་གཅིག་གི་འདི་བྱང་སེམས་ཚིག་གིས་གསལ་བར་མ་བསྟན་ཡིན་ཙང་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་མ་རེད་དེ། ཡིན་ན་ཡང་བྱང་སེམས་དེ་གི་ཤུགས་བསྟན་ལ་སྒྲོ་འདོགས་ཀྱི་ཕྱོགས་སུ་ཁས་ལེན་དགོས་ཀྱི་འདུག་ཟེར་ནས་དགོངས་པ་ལོན་སྟངས་གཉིས་ཆགས་ཀྱི་འདུག་བ། དེ་འདྲ་ཞིག་རེད། ཨོ་ཡ། དགོངས་འགྲེལ་ལས་ཀུན་བརྟགས་པའི་མཚན་ཉིད་ཀྱི་གནས་འདུ་བྱེད་ཀྱི་མཚན་མ། ངོ་བོ་དང་ཁྱད་པར་གྱི། ཁྱད་པར་དུ་འདོགས་པའི་གཞིར་གཞན་དབང་ལ་གསུངས་པས། གཞུང་འདི་ཡིས་བཏགས་པའི་ཚིག་གི་ཚད་མའི་གཞིར་དོན་དམ་པར་ཡོད་པ་ལ་མེད་ཅེས་གསུངས་པས་དངོས་བསྟན་གཞན་དབང་ཡིན་མོད་ཀྱང་ཟེར། རེད་བ། བཏགས་པའི་ཚིག་གི་ཚད་མའི་གནས། ཨ་ནི་འདུ་བྱེད་ཀྱི་མཚན་མ། ད་གདགས་གཞི་གཞན་དབང་དེ་རེད་བ། དེ་འདྲའི་ངོ་བོ་དང་ཁྱད་པར་ལ། ཐ་སྙད་འདོགས་པའི་གཞི་གཞན་དབང་གཙོ་བོ་དངོས་སུ་གཞན་དབང་ལ་གསུངས་བཞག་ཨ་ནི་གཞུང་འདི་ཡི་ཚིག་གིས་བཏགས་པའི་ཚད་མའི་གཞི་དོན་དམ་པར་ཡོད་པ་ལ་མེད་ཅེས། དངོས་བསྟན་གཞན་དབང་ཡིན་མོད་ཀྱང་། གཞན་དབང་དེ་དོན་དམ་པར་མེད་ན་ཡོངས་གྲུབ་ཀྱང་དོན་དམ་པར་མེད་པར་འགྱུར་བས། ཡོངས་གྲུབ་དང་གཞན་དབང་གཉིས་ཀ་དོན་དམ་པར་མ་གྲུབ་པར་ལྟ་བ་དེ་ཨ་ནི་ག་རེ་སྐུར་འདེབས་སུ་བཤད་པ་ལ་སྐྱོན་ཡོད་མ་རེད་ཟེར། གཉིས་ཀ་སྐུར་འདེབས་བཤད་པ་སྐྱོན་མེད་དེ་བྱང་ས་ལས་དེའི་ཁུངས་ན་དེ། གཟུགས་ལ་སོགས་པའི་ཆོས་རྣམས་ཀྱི་དངོས་པོ་ཙམ་ལ་སྐུར་བ་འདེབས་པ་ལ་ནི། གཟུགས་ལ་སོགས་པའི་ཆོས་རྣམས་ཀྱི་གཞན་དབང་གི་དངོས་པོ་ཙམ་ལ་དངོས་སུ་སྐུར་བ་འདེབས་ན། དེ་ཁོ་ན་ཡང་མེད་ལ། ཨ་ནི་འདོད་པ་ཡང་མེད་དེ། རེད་བ། དེ་གཉིས་ཀ་ཡང་མི་རིགས་སོ་ཟེར་རེད། ད་ག་རེ་ཟེར་ན། གཟུགས་ལ་སོགས་པའི་ཆོས་རྣམས་ཀྱི་གཞན་དབང་གི་དངོས་པོ་ཙམ་ལ་སྐུར་བ་འདེབས་བཞག་ན། དེ་ནི་ག་རེ་ཟེར་ན། དེ་ཁོ་ན་ཡང་མེད་ལ་ཟེར་རེད། གཞན་དབང་ད་གཞན་དབང་དངོས་པོ་ལ་སྐུར་བ་བཏབ་ནས་མེད་པར་ལྟ་བཞག་ན། ཨ་ནི་གཞན་དབང་གི་གནས་ལུགས་དེ་ཁོ་ན་ཉིད་ཡོངས་གྲུབ་དེ་ཡང་མེད་པ་ཆགས་འགྲོ་གི་འདུག་དེ་ཁོ་ན་ཡང་ཟེར་ནས་གཞན་དབང་གི་གནས་ལུགས་དེ་ཁོ་ན་ཉིད་ཡོངས་གྲུབ་དེ་ཡང་ཨ་ནི་མེད་པ་ཆགས་འགྲོ་གི་འདུག་ཡོངས་གྲུབ་ལ་སྐུར་བ་འདེབས་འགྲོ་གི་རེད། དེ་ནས་གཞན་དབང་གང་ལ་ཀུན་བརྟགས་འདོགས་གཞི་དང་། གཞན་དབང་གང་ལ་ཀུན་བརྟགས། གདགས་གཞི་གཞན་དབང་ལ་གདགས་གཞི་མེད་ཙང་རེད། འདོགས་གཞི་མེད་ཙང་ཡིན་ཙང་། དེ་ལ་བཏགས་པ་ཀུན་བརྟགས་དེ་ཡང་མེད་དེ། ཨ་ནི་གཞན་དབང་མེད་ན་ཀུན་བརྟགས་དང་ཡོངས་གྲུབ་དེ་གཉིས་ཀ་ཡང་མི་རིགས་སོ་ཞེས་གསུངས་པའི་ཕྱིར་ཟེར་འདྲ་གསུངས་བཞག་འདུག་དེ་འདྲ་ཡིན་ཙང་དངོས་པོ་གཞན་དབང་ལ་སྐུར་བ་འདེབས་ཟེར་ན་ཐ་སྙད་དུ་མེད་དོ། ཞེས་པ་གོ། སྤྱི་མེད་དོ་ཞེས་པ་མ་བྱས་ཟེར། གཞན་དབང་ལ་སྐུར་བ་འདེབས་སྟངས་དེ་ཡང་གཞན་དབང་ཐ་སྙད་དུ་མེད་རེད་ཟེར་བ་དང་མ། སྤྱིར་བཏང་ནས་ཡོད་མ་རེད་ཟེར། དེ་འདྲའི་ཙམ་ཡོད་མ་རེད། ད་གཞན་དབང་ལ་སྐུར་བ་འདེབས་སྟངས་ག་རེ། གཞན་དབང་དོན་དམ་པ་ཡོད་མ་རེད་བསམ་ཟེར་དེ་རེད། གཞན་དབང་ལ་སྐུར་བ་འདེབས་མཁན་དེ་དབུ་མ་ཐལ་འགྱུར་བ་ཆགས་བསྡད་རེད་བ། དབུ་མ་ཐལ་འགྱུར་བ། དེ་དབུ་མ་ཐལ་འགྱུར་བས་གཞན་དབང་ཐ་སྙད་དུ་མེད་ཟེར་ལབ་གི་མ་རེད་བ། གཞན་དབང་ཐ་སྙད་ཡོད་ཟེར་གི་རེད་བ། གཞན་དབང་ཁྱོན་ནས་མེད་ཟེར་ལབ་གི་ཡོད་མ་རེད་བ། དེ་ནས་ཙང་གཞན་དབང་ལ་སྐུར་བ་འདེབས་ཟེར་དེ་ཡོད་དེ། གཞན་དབང་ཐ་སྙད་དུ་མེད་བསམ་ཟེར་དེ་ཡོད་མ་རེད། གཞན་དབང་རྩ་བ་ཉིད་ནས་ཡོད་མ་རེད་བསམ་ཟེར་དེ་ཡོད་མ་རེད། འོ་ན་གཞན་དབང་ལ་སྐུར་བ་འདེབས་སྟངས་ག་རེ་ཟེར། གཞན་དབང་དོན་དམ་པར་བདེན་པར་གྲུབ་པ་ཡོད་པ་མ་རེད་བསམ་ཟེར་དེ་རེད། དོན་དམ་པར་ཡོད་པ་མེད་ཅེས་སྐུར་བ་འདེབས་སུ། སྐུར་འདེབས་སུ་གསུངས་པ་ལྟར་རོ་ཟེར། འོ་ཡ། ད་དེ་ཤུགས་ཤུགས་མ་གཏོགས་དཔེ་ཟིག་ཤ་རེད་ཤག།